ཡ། ད་བལ་ཡུལ་སྤོག་ར་ཞེས་པའི་ཁོར་ཡུག་རེད། ཁོར་ཡུག་དང་མཛེས་ལྗོངས། གོང་རི་དེ་ཚོ་ད་ག་འདྲ་སྙིང་རྗེ་ལོ་འདུག་ད་གནམ་གཤིས་གཙང་མ། ཞོགས་ཀ་ཉི་མ་ཤར་ནས་ད་ཉི་མ་ཤར་བའི་གི་མཛེས་སྡུག་ད་ནི་རི་དེ་ཚོ། ད་འགའ་ཤས་ནི་ནགས་རི་སྔོ་ལྗང་མ་འདྲར་སྤུངས་པ་ནང་བཞིན་གྱི་དེ་ནི་དེ་འདྲའི་ཡག་པོ་འདུག་ཨོ་དེ་འདྲ་རེད་ད། ད་ཡུལ་ལྗོངས་ད། འདི་ནི་ད་གནམ་གྲུ་འབབ་ཐང་ཡ་ཡིན་ན་གནམ་གྲུ་འབབ་ཐང་ཡ་འདུག་ད་སྐྱིད་པོ་ཞེ་པོ་ཞིག་འདུག་ས་ཆ་དེ་བ། ད་འདི་ལ་སྤྲོ་འཆམ་ལས་ན་ནི་སྐྱིད་ཤོས་དེ་འདུག་ད་འདི་ད་ཉི་མ་ཤར་བའི་གི་མཛེས་སྡུག་རེད་ད་ཞོགས་ཀ་ཡ་ད་དེ་སྤོ་ཀ་ར་སྤྲོ་འཆམ་འགྲོ་ས་གི་མཚོ། ཨ་ནི་ཁོར་ཡུག་དང་མཚོ་དང་ད་འདིའི་ནང་ལ་མཚོ་ཆེན་པོ་འདུག་འཆམ་འཆམ་འགྲོ་ས། ད་སྤྲོ་འཆམ་འགྲོ་ས་ད་ཕྱི་རྒྱལ་གྱི་མི་སྣ་ད། ད་རྒྱ་གར་མང་པོ་མི་སྣ་མང་པོ་འདུག་དེར། དཔེ་སྐྱིད་ཤོས་ཅིག་རེད་ད་འདི། ཁོར་ཡུག་གཙང་མ། ཨ་ནི། གྲུ་ཆུང་དེ་ཚོ་ནང་ན་ནི། མཚོ་གཅིག་ནས་འགྲོ་ན་འགྲོ་ས་འདུག་ཁོར་ཡུག་ནི་འདི་འདྲ་རེད་ད། རི་སྤོ་གདོང་མཐའ་གང་ག་གནམ་གཤིས་ཡག་པོ་འདུག་དེ་རིང་ད་སྐྱིད་ཤོས་འདྲ་ཞིག་རེད་འདུག་འདི་ཚོ། ད་ཡུལ་འདིར་ཕེབས་ཤོག་ཨ། འཆམ་འཆམ་ཡོང་མཁན་ཚང་མ་འདིར། སྐྱིད་ཤོས་འདི་ད། སྐྱིད་པོ་འདུག་སྐྱིད་པོ་འདུག་ཨོ་ད་དུད་འགྲོ་ར་ས་རེད། ཡ་ད་གྲུ་ཆུང་ནང་ལ་འགྲོ་མཁན་གྱི་མི་དེ་ཚོ་རེད། སྐྱིད་པོ་འདུག་གྲུ་ཆུང་ནང་འགྲོ་དོ། གྲུ་ཆུང་ནང་འགྲོ་ད་དུད་འགྲོ་རེད་དོ།